नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्बुद्ध लिबे अनलाइनमा स्वागत छ। हामीले जस्तोसुकै पुण्य कर्म गरिसकेपछि अन्तमा ङुवा र मलम अनिवार्य गर्नुपर्ने हुन्छ। त्यसै कारण आज म तपाईंहरूलाई मलम पाठको झोलोक र दोम पढ्न गइरहेको छु। अब हामी आजको पाठ सुरु गरौँ है त। མ་གི་གུ་མི། འའོ་ག་ད་གྱ་ཞབས་ཀྱུ་གྱུ་ར་གྱུར། མི་འགྱུར། ལྷ་ད་ལྷ་ཞབས་ཀྱུ་ལྷུ་ན་ལྷུན། པ་ན་རོ་པོ། ལྷུན་པོ། ས་ཀ་ད་སྐ་ཞབས་ཀྱུ་སྐུ། ཡ་གི་གུ་ཡི། སྐུ་ཡི། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ཤ་ན་རོ་ཤོ་ག་ཤོག། ཡ་ན་ཡན། ལ་ག་ལག། ཡན་ལག། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། ཅ་ཞབས་ཀྱུ་ཅུ། 60། གའོ་ས་ཞབས་ཀྱུ་གསུ་ང་གསུང་། ག་གི་གུ་གི། གསུང་གི། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ཤ་ན་རོ་ཤོ་ག་ཤོག། མའོ་ཐ་མཐའ། བ་ར་བཏགས་བྲ་ལ་བྲལ། མཐའ་བྲལ། ད་ར་བཏགས་དྲ་གི་གུ་དྲི། མ་འགྲེང་བུ་མེ་ད་མེད། དྲི་མེད། ཐ་ཞབས་ཀྱུ་ཐུ་ག་ས་ཐུག། ཀ་ད་ཀྱ་གི་གུ་ཀྱི། ཐུགས་ཀྱི། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ཤ་ན་རོ་ཤོ་ག་ཤོག། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཝ་ཧ་གི་གུ་ཧི། རྒྱལ་བའི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། གའོ་ས་ཞབས་ཀྱུ་སུ་ང་གསུང་། སྐུ་གསུང་། ཐ་ཞབས་ཀྱུ་ཐུ་ག་ས་ཐུག། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཐུགས་ཀྱི། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ཤ་ན་རོ་ཤོ་ག་ཤོག། अब हामी यो मलम पाठको सिधै दोम मात्रै पढ्ने है त। མི་འགྱུར། ལྷུན་པོ། སྐུ་ཡི། བཀྲ་ཤིས། ཤོག། ཡན་ལག། 60། གསུང་གི། བཀྲ་ཤིས། ཤོག། མཐའ་བྲལ། དྲི་མེད། ཐུགས་ཀྱི། བཀྲ་ཤིས། ཤོག། རྒྱལ་བའི། སྐུ་གསུང་། ཐུགས་ཀྱི། བཀྲ་ཤིས། ཤོག། མི་འགྱུར་ལྷུན་པོའི་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་60་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། धन्यवाद। आजको लागि यति नै। तपाईँको दिन शुभ रहोस्।